ཕྱི་ལོ་2022ལོའི་ཕྱི་ཟླ་7པའི་ཚེས་8ཉིན་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་ལགས་ཀྱིས་ཉི་ཧོང་གུ་ཡངས་དམངས་གཙོ་ཚོགས་པའི་རྒྱབ་སྐྱོར་གྱིས་ཡུལ་དེའི་ནང་འོས་བསྡུའི་དྲིལ་བསྒྲགས་གཏམ་བཤད་གནང་བཞིན་པའི་སྐབས། ལོ་41ཡིན་པའི་མི་ཞིག་གིས་མེ་མདའ་བརྒྱབ་པའི་རྐྱེན་གྱིས་ཛ་དྲག་ངང་སྨན་བཅོས་གནང་ཡོད་ཀྱང་ཕན་འབྲས་མ་ཐོན་པར་དགོངས་པ་རྫོགས་ཡོད་པ་རེད། དགུང་གྲངས་61ཡིན་པའི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་ལགས་ནི་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། ཉི་ཧོང་དུ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཆེད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲས་ཤིག་ཡིན་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཤིན་ཛོ་ཨ་བེ་ནི་བོད་མིའི་རང་དབང་འཐབ་རྩོད་ལ་ཡུན་རིང་རྒྱབ་སྐྱོར་གནང་མཁན་གྲས་ཤིག་ཡིན་པ་མ་ཟད། འཛམ་གླིང་ཞི་བདེའི་ཐོག་ལ་བསམ་བློ་གཏོང་མཁན་ཞིག་ཡིན་པས། ཁོང་གློ་བུར་དུ་དགོངས་པ་རྫོགས་པར་ཧ་ཅང་གི་བློ་ཕམ་བྱུང་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁོ་རང་འདྲ་བོ་ཅིག་མི་བཟང་པོ་ཅིག་འཛམ་བུ་གླིང་ཞི་བདེ་ཡོང་ཡ་དང་ཅིག་བཟང་ཕྱོགས་ལ་ཡ་ཅིག་རྒྱབ་སྐྱོར་བྱེད་མཁན་དང་ནུས་པ་སྤུངས་བསྡད་མཁན་གྱི་གང་ཟག་ཅིག་དུས་ཚོད་མ་རིང་མ་ནས་འདུག་བྱས་ནས་དགོངས་པ་རྫོགས་ཡ་དེ་ང་ཚོ་བློ་ཕམ་ཆེན་པོ་བྱུང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་བཟའ་ཟླ་ཨ་ཀི་ཨ་བེ་ལགས་སུ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག་པ་དེའི་ནང་། ངོས་ཀྱི་མཛའ་གྲོགས་སྐུ་ཞབས་ཤིན་ཛོ་ཨ་བེ་ལགས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པར་བློ་ཕམ་ཆེན་པོ་བྱུང་། ངོས་ཀྱིས་འདས་པོ་ཁོང་ལ་སྨོན་ལམ་འདེབས་རྒྱུ་མ་ཟད། སྐུ་ཉིད་དང་ནང་མི་ཡོངས་ལ་ཐུགས་གསོ་ཞུ་རྒྱུ་ཡིན། སྐུ་ཉིད་ཀྱིས་མཁྱེན་གསལ་ལྟར། དམ་པ་ཁོང་ནི་བོད་ཀྱི་བློས་ཐུབ་གྲོགས་པོ་ཞིག་ཀྱང་ཡིན། ངོས་ཀྱིས་ཁོང་གི་མཛའ་འབྲེལ་དང་ནང་པའི་རིག་གཞུང་རྒྱུན་འཛིན་སླད་རྒྱབ་སྐྱོར་གནང་བར་བསྔགས་བརྗོད་ཞུ་གི་ཡོད་ཅེས་འཁོད་འདུག། ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཨ་བེ་ལགས་ནི་ཉི་ཧོང་གི་ལོ་རྒྱུས་ཁྲོད་ད་བར་སྲིད་བློན་གྱི་ལས་ཡུན་རིང་ཤོས་གནང་མཁན་དེ་ཡིན་ཞིང་། འཛམ་གླིང་ཡོངས་ཁྱབ་ཀྱི་དམངས་གཙོ་དང་གུ་ཡངས་བསམ་བློ་སོགས་ལ་རྒྱབ་སྐྱོར་གནང་མཁན་ཞིག་ཀྱང་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་ཆིབས་བསྒྱུར་སྐབས་མཇལ་འཕྲད་དང་ཉི་ཧོང་གྲོས་ཚོགས་ནང་གདན་ཞུ་སོགས་གནང་ཡོད་པ་རེད། ཡང་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྲིད་བློན་ཁོང་འདས་གྲོངས་སུ་ཕྱིན་པར་འདི་ནི་ཉི་ཧོང་ཙམ་མིན་པར་བོད་དོན་འཐབ་རྩོད་ཁྲོད་གྱོང་གུད་ཤུགས་ཆེ་ཕོག་ཡོད་པ་ངོས་འཛིན་གནང་གི་འདུག། ཁོ་རང་གི་སེམས་ནང་ལོགས་ཡིན་པ་ན་བོད་དོན་གྱི་འཐབ་རྩོད་འདི་རྦད་དེ་ང་ཚོ་ཚང་མས་ཀྱིས་མ་བརྗེད་པ་བྱེད་དགོས་ཀྱི་རེད། འདི་འཐབ་རྩོད་འདི་དྲང་བདེན་གྱི་འཐབ་རྩོད་ཅིག་རེད་ཟེར་བྱས་བྱས། དེ་ཡིན་དུས་ཙམ་པ་ད་ལྟའི་ཁོ་རང་གི་འདས་གྲོངས་ཕྱིན་པ་འདི་ང་ཚོ་ལ་ཕམ་ཉེས་ཆེན་པོ་ཞིག་དང་དཔེ་བློ་ཕམ་པོ་ཞེ་པོ་ཅིག་བྱུང་སོང་བསམ་སོང་། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་ལགས་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་ཞིག་གནང་འདུག་པ་དེའི་ནང་། བོད་དོན་རྒྱབ་སྐྱོར་བ་དང་འཛམ་གླིང་དབུ་ཁྲིད་རླབས་ཆེན་ཞིག་འདས་གྲོངས་སུ་ཕྱིན་པར། ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཁྱེད་ནང་མི་ལྷན་རྒྱས་ལ་ཐུགས་གསོ་ཞུ་རྒྱུ་ཡིན་ཞེས་འཁོད་འདུག། ཡང་སྲིད་བློན་ཟུར་པ་ཁོང་དགོངས་པ་རྫོགས་པར་འཛམ་གླིང་ས་ཕྱོགས་གང་སར་ཁོང་ལ་མྱ་ངན་གུས་འདུད་ཞུ་མུས་ཡིན་པའི་ཁྲོད། སྤྱི་ཟླ་7པའི་ཚེས་11ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་དང་། དེ་བཞིན་སྲི་ཞུའི་ལས་བྱེད་བཅས་ཚང་འཛོམས་ཐོག་དམ་པ་ཁོང་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཡི་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། སྲིད་བློན་ཟུར་པ་སྐུ་ཞབས་ཨ་བེ་ལགས་ནི་ཕྱི་ལོ་2006ལོར་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་སྟེ། འདས་པའི་ལོ་ངོ་15རིང་ཉི་ཧོང་གི་སྲིད་བློན་གནང་ཡོད་པ་དང་། ལས་འཁུར་ཞུས་པའི་སྐབས་ཉི་ཧོང་གི་དཔལ་འབྱོར་དང་དམག་དོན་གནས་བབ་ཡར་རྒྱས་ཤུགས་ཆེན་བཏང་ཡོད་པ་དང་། ཉི་ཧོང་གི་རྒྱལ་སྲུང་ཆེད་དམག་གི་སྟོབས་ཤུགས་རྒྱ་སྐྱེད་དང་། ཉི་ཧོང་གི་དམག་དོན་སྲ་བརྟན་བཟོ་རྒྱུའི་ཐད་ཞབས་འདེགས་ཤུགས་ཆེར་བསྒྲུབས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནི།